ཨོ་རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། ང་ད་ལྟ་ཡུལ་ཤུལ་ཨ་ནི་རྒྱ་ཡི་མ་ཎི་རྡོ་ཕུང་གི་སྐུ་མདུན་དུ་བ་སླེབས་བསྡད་ཡོད། ད་ལྷན་རྒྱས་ཚོ་ལ་རྒྱ་ཡི་མ་ཎི་རྡོ་ཕུང་འདི་ནི་ང་རང་ཚོ་སྤྱན་རས་གཟིགས་གཟུངས་སྔགས་ཡིན་པ་བརྗོད་མ་དགོས་བྱས། ད་འདི་ལ་ཡ་ཨ་ནི་ང་རང་ཚོ་གི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཨ་ནི། བཀའ་འགྱུར་བསྟན་འགྱུར་ལ་སོགས་པའི་ཆོས་ཕུང་84000། ད་ག་ནང་བཞིན་པའི་བླ་མ་སྐྱེས་ཆེན་དམ་པ་རབ་དང་རིམ་པ་མང་པོ་ཅིག་གི་དཀར་ཆག་མང་པོ་ཅིག་འདི་ནང་ཚང་བསྡད་པ་རེད། བྱས་ཙང་ད་ང་རང་ཚོ་གི་རྒྱལ་ཕྱི་རྒྱལ་ནང་ག་པར་ཡིན་ནའི་ལས་ད་མ་ཎི་རྡོ་ཕུང་ཆེ་ཤོས་དེ་འདི་རེད་ཟེར་བྱས་ཞུས་ནི་ཞུས་ཆོག་གི་རེད་ལ། ལོ་རྒྱུས་ཡུན་རིང་ཅིག་ལྡན་བསྡད་ཡོད་རེད་ཟེར་ནི་ཞུས་ནི་ཞུས་ཆོག་གི་རེད། བྱས་ཙང་དེ་ཚོའི་ལོ་རྒྱུས་དེ་ཚོ་ཡིན་ནི་ངས་འདིའི་སྔོན་ལ་ཁྱེད་རང་ཚོ་ལ་ཡ་གཅིག་དང་གཉིས་ཀྱི་གནས་བཤད་ག་ལ་གང་འཚམ་ཞིག་ཞུས་བཞག་ཡོད། ད་ད་རེས་ང་རང་ཚོ་ཨ་ནི་ང་རང་ཚོ་མ་ཎི་རྡོ་ཕུང་འདིའི་སྐུ་མདུན་ལ་ཡ་ཨ་ནི་དད་པ་དང་ཡིད་ཆེས་མངོན་དུ་བཞག་ནས་ད་འབྱུང་བ་བཞིའི་གནོད་འཚེ་ཕོག་པའི་ཨ་ནི་སེམས་ཅན་གྱི་གཙོ་བྱས་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་བསམ་བློ་གཏིང་ཟབ་པོ་ཅིག་བཏང་བྱས་ཨ་ནི་སྤྱན་རས་གཟིགས་ལ་སྨོན་ལམ་ཅིག་མཉམ་དུ་སྐྱོན་གནང་དུ་མ་རེད་པས་ཁོ་རང་ཚོ། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། འདི་ཡི་ས་ལ་འགོད་པར་ཤོག། འཕགས་པ་སྤྱན་རས་གཟིགས་དབང་ཐུགས་རྗེའི་གཏེར། འཁོར་དང་བཅས་པ་བདག་ལ་དགོངས་སུ་གསོལ། བདག་དང་ཕ་མ་རིགས་དྲུག་སེམས་ཅན་རྣམས། མྱུར་དུ་འཁོར་བའི་མཚོ་ལས་བསྒྲལ་དུ་གསོལ། ཟབ་ཅིང་རྒྱ་ཆེ་བླ་མེད་བྱང་ཆུབ་སེམས། མྱུར་དུ་རྒྱུད་ལ་སྐྱེ་བར་མཛད་དུ་གསོལ། ཐོག་མེད་ནས་བསགས་ལས་དང་ཉོན་མོངས་རྣམས། ཐུགས་རྗེ་ཆབ་ཀྱིས་མྱུར་དུ་དག་མཛད་ནས། ཐུགས་རྗེའི་ཕྱག་རྒྱས་བདག་དང་འགྲོ་བ་རྣམས། བདེ་བ་ཅན་གྱི་ཞིང་དུ་དྲང་དུ་གསོལ། འོད་དཔག་མེད་དང་སྤྱན་རས་གཟིགས་དབང་གིས། ཚེ་རབས་ཀུན་ཏུ་དགེ་བའི་བཤེས་མཛད་ནས། མ་ནོར་ལམ་བཟང་ལེགས་པར་སྟོན་ནས་ཀྱང་། མྱུར་དུ་སངས་རྒྱས་ས་ལ་གཞག་ཏུ་གསོལ། དེ་ལྟར་བགྱིས་པའི་རྣམ་དཀར་དགེ་བའི་ཚོགས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུགས་པའི་བླ་མ་སློབ་དཔོན་དང་། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུ་སེམས་འབྲེལ་བ་ཡོད་པའི་མི་རྣམས་ཀྱིས། ཞོ་ཁོལ་སྲོག་གཅོད་འོ་ཞོ་འཐུང་བ་དང་། ཤ་ཁྲག་ཟས་པའི་དུད་འགྲོ་མ་ལུས་པ། མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དང་། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།